དེ་རིང་གི་བགྲོ་གླེང་ལས་རིམ་གྱི་བརྗོད་བྱ་ནི་ནང་སོག་གི་ཞི་རྒོལ་ཆེན་མོ་དང་རྒྱ་ནག་གི་རྣམ་འགྱུར་གྱི་ཐད་ཡིན། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་། ཡང་དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན་དྲ་ནང་གི་བོད་ཞེས་པ་དེ་ལ་གཟིགས་པར་ཞུ། དྲ་ནང་གི་བོད་ཀྱི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་བྱུང་། ཁྱེད་ཚོ་བདེ་མོ་ཡིན་ན། སྤྱིར་བཏང་རྣམ་པ་ཚོས་མཁྱེན་གྱི་ཡོད་ཤག་རེད། ང་ཚོའི་བོད་ཀྱི་སྐད་ཡིག་བེད་སྤྱོད་གཏོང་མཁན་དེ་བོད་མི་གཅིག་པུ་མ་ཡིན་པར། འབྲུག་རྒྱལ་ཁབ་བརྩིས་པའི་ཧི་མ་ལ་ཡ་གི་རི་རྒྱུད་ཀྱི་མི་རིགས་མང་པོ་ཅིག་གིས་བེད་སྤྱོད་གཏོང་གི་ཡོད་པ་ལྟར། དེང་སང་དྲ་རྒྱའི་སྒང་དུ་ཡང་རྒྱལ་ཁབ་དང་ས་ཁུལ་དེ་ཚོའི་མི་མང་གིས་བཟོས་པའི་བོད་ཡིག་དྲ་ཚིགས་ཇེ་མང་ལ་འགྲོ་གི་ཡོད་ལ། ད་ལྟ་རྣམ་པ་ཚོས་གཟིགས་བཞིན་པ་འདི་ནི་འབྲུག་རྒྱལ་ཁབ་ཀྱི་གཞུང་འབྲེལ་རྒྱང་བསྒྲགས་ཁང་གི་བོད་ཡིག་གསར་འགྱུར་དྲ་ཚིགས་རེད། དྲ་ཚིགས་འདིའི་ནང་དུ་རྒྱལ་སྤྱིའི་གསར་འགྱུར་དང་འབྲུག་རྒྱལ་ཁབ་ཀྱི་རྒྱལ་ཡོངས་གནས་ཚུལ་སོགས་གཙོས་པའི་བོད་ཡིག་གི་ནང་གསར་འགྱུར་བཀོད་པ་དང་། ཡང་དྲ་ཚིགས་འདི་བརྒྱུད་དེ་འབྲུག་རྒྱང་བསྒྲགས་ཁང་གི་བོད་སྐད་ལམ་ནས་ཉིན་རེའི་གནས་ཚུལ་རྒྱང་བསྒྲགས་བྱེད་ཀྱིན་པ་དེ་ཡང་ཉན་ཐུབ་ཀྱི་འདུག་དེ་བཞིན་ཡང་དྲ་ཚིགས་འདི་བརྒྱུད་དེ་འབྲུག་རྒྱལ་ཁབ་ཀྱི་རྒྱལ་པོ་མཆོག་གི་གནས་ཚུལ་དང་། འབྲུག་ཡུལ་གྱི་སྤྱི་ཚོགས་དང་དཔལ་འབྱོར་གྱི་གནས་བབ་སོགས་ལ་རྒྱུས་ལོན་བྱ་ཐུབ་ཀྱི་འདུག་ཡང་འབྲུག་རྒྱལ་ཁབ་ཀྱི་ནང་བོད་ཡིག་དྲ་ཚིགས་འདི་ཁོ་ན་མ་ཡིན་པར། ད་དུང་རྫོང་ཁ་གོང་འཕེལ་ལྷན་ཚོགས་ལ་སོགས་པའི་བོད་ཡིག་གི་དྲ་ཚིགས་མང་པོ་འདུག་སྤྱིར་བཏང་ནས་དྲ་རྒྱའི་བརྒྱུད་ལམ་ནི་གསར་འགྱུར་ལྟ་བུར་ལྟ་རྒྱུ་ཁོ་ན་མ་ཡིན་པར། མིའི་སྤྱི་ཚོགས་ལ་འབྲེལ་མཐུད་དང་། ཐ་ན་ཕོ་མོ་གཉེན་སྒྲིག་བྱེད་ས་གི་ལྡུམ་ར་ལྟ་བུ་ཅིག་ཆགས་ཡོད་པ་དང་། དེང་སྐབས་བོད་ཀྱི་ཕོ་གཞོན་མོ་གཞོན་ཚོའི་ཁྲོད་དུ་ཡང་དྲ་རྒྱའི་བརྒྱུད་ལམ་ནས་རང་གི་འདོད་པ་དང་བཟའ་ཚང་འཚོལ་བ་སོགས་ཀྱི་རྣམ་གྲངས་ཇེ་མང་ལ་འགྲོ་འདུག་གཞོན་ནུའི་འགྱུར་ཁུག་ཅེས་པའི་དྲ་ཚིགས་འདི་ནི་ན་གཞོན་ཕོ་མོ་འབྲེལ་མཐུད་བྱེད་ས་གི་དྲ་ཚིགས་ཤིག་དང་། དྲ་ཚིགས་འདིས་ཆེད་དུ་བཟའ་ཚང་འཚོལ་ས་གི་ལེ་ཚན་ཞིག་ཀྱང་བཟོས་འདུག་དྲ་ཚིགས་འདི་ནི་རང་དབང་གི་ལས་ཀ་གཉེར་མཁན་གྱི་བོད་ཀྱི་གཞོན་སྐྱེས་ཁག་ཅིག་གིས་གཙོ་སྒྲུབ་བྱེད་ཀྱིན་ཡོད་པ་དང་། དྲ་ཚིགས་དེའི་དམིགས་ཡུལ་གཙོ་བོ་གཅིག་ནི་འཛམ་གླིང་གི་རྒྱལ་ཁབ་གང་སར་འཐོར་ཡོད་པའི་བོད་རིགས་གཞོན་སྐྱེས་ཚོ་མཉམ་འཛོམས་འབྲེལ་མཐུད་བྱ་རྒྱུ་དང་། འབྲེལ་མཐུད་དེ་ཚོ་ལམ་ལྷོང་དང་འཁྲུག་ཆ་དོད་པོ་ཡོང་ཆེད་དུ། ཕོ་མོའི་བར་གྱི་འབྲེལ་ལམ་གྱི་ནང་མེད་དུ་མི་རུང་བའི་དམངས་ཁྲོད་སྒྱུ་རྩལ་ལ་གཞས་དང་། ཐ་ན་ཁ་བཙོག་བཤད་ས་ལ་སོགས་པའི་ལེ་ཚན་ཡང་འདུག་ད་ལྟ་ཡིན་ན་བོད་ཡིག་གི་ནང་དུ་དྲ་ཚིགས་འདིའི་རིགས་འདི་ཧ་ཅང་གི་ཉུང་ཉུང་རེད་ལ། དྲ་ཚིགས་འདི་ལྟ་བུ་བརྒྱུད་དེ་ཕན་ཚུན་གཉེན་སྒྲིག་བྱུང་བ་ཡང་མི་རིགས་གཞན་པ་དང་རྒྱལ་ཁབ་གཞན་པར་བསྡུར་ན་དེ་ཙམ་གྱི་མང་པོ་མེད། ཡིན་ན་ཡང་ཨ་རིག་འགྱུར་མེད་ནི་གཞོན་ནུའི་འགྱུར་ཁུག་དྲ་ཚིགས་ཀྱི་རྩོམ་སྒྲིག་པ་ཡིན་པ་དང་། ཁོས་བཟའ་ཚང་འཚོལ་ས་ལྟ་བུའི་དྲ་ཚིགས་ཀྱིས་བོད་སྤྱི་ཚོགས་དང་མི་རིགས་ལ་ཞབས་ཞུ་སྒྲུབ་ཐུབ་པའི་ཡིད་ཆེས་བྱེད་ཀྱི་འདུག་ད་ལྟ་ན་ང་ཚོའི་དྲ་རྒྱ་འདིའི་ནང་ལོགས་ལ་དམིགས་བསལ་གྱི་ཨ་ནི་བཟའ་ཚང་འཚོལ་ཡ་གི་དེ་འདྲ་སྡེ་ཚན་གཅིག་བཀོད་སྒྲིག་བྱས་ཡོད་རེད། ད་དེ་ག་འདྲ་སེ་རེད་ལབ་ན། རྩ་བའི་ཆ་ནས་ང་རང་རྒྱ་གར་ལ་ཡོད་ཙང་ཨ་ནི་ཅིག་ད་ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལ་དེ་རོགས་པ་མང་པོ་ཅིག་ལ་ཨ་ནི་ཅིག་ཕྱི་རྒྱལ་ལ་ཡོད་རྒྱུ་ཨ་ནི་ཅིག་མི་དེ་ཚོས་ཨ་ནི་ཅིག་སོ་སོ་ཡིན་ན་མི་ཚེ་གཅིག་གི་བཟའ་ཚང་ཅིག་འཚོལ་རོགས་བྱས། ཨ་ནི་དེ་འདྲ་ལ་ཅིག་མི་ཡག་ག་ཅིག་མི་འདུག་ལབ་ནས་གཅིག་གཅིག་ལ་མངགས་བཅོལ་བྱས་བསྡད་རྒྱུ་དེ་འདྲ་ཡི་གོ་མྱོང་ཡོད། ཨ་ནི་ང་སོ་སོ་ཡིན་ནའི་ཅིག་ཨ་ནི་ཕྱི་རྒྱལ་ལ་ཡོད་རྒྱུ་གྲོགས་པོ་དེ་ཚོས་ཨ་ནི་ཅིག་སྐྱེ་དམན་ཅིག་འཚོལ་རོགས་བྱས་ད་ལབ་ནས་དེ་འདྲ་ཅིག་སྐད་ཆ་འདྲ་བོ་མང་པོ་བྱུང་སོང་། ཨ་ནི་ད་ཅི་དེ་ད་ཚོ་ད་ང་རང་གི་བསམ་བློ་བཏང་ཡ་ན་ཅིག་ད་ད་ལྟ་ང་ཚོའི་དྲ་རྒྱ་བརྒྱུད་ཀྱི་ནས་ཨ་ནི་ཅིག་བཟའ་ཚང་འཚོལ་ཡ་འདི་ཅིག་རྣམ་གྲངས་གསར་བ་འདྲ་བོ་ཅིག་ཆགས་ཡོད་རེད། མང་པོ་ཅིག་གི་འདི་ཅིག་ཞབས་ལྗོངས་འདྲ་བོ་དང་ཅིག་རྩེད་མོ་གི་རྣམ་པ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་སྟེ། ཨ་ནི་འདི་ཅིག་ང་ཚོའི་ད་འདི་དངོས་ཡོད་ཀྱི་གནས་ཚུལ་ལ་བསམ་བློ་བཏང་ཡ་ན་ཨ་ནི་ཅིག་ག་ལབ་དགོས་རེད། ང་ཚོ་ཁ་ཚ་དགོས་གཏུགས་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་མ་ཡིན་པ་ང་ཚོ་མི་འབོར་ལ་བསམ་བློ་བཏང་ཡ་ནས་ཡང་ཅིག་བོད་ནང་ལོགས་ལ་མཚོན་བཏང་ན་རྩ་བའི་ཆ་ནས་ང་ཚོ་མི་འབོར་ཉུང་ཉུང་ཅིག་མ་ཤེས་ཡོད་མ་རེད། དེ་རྒྱ་ནག་གི་ཨ་ནི་ཆབ་སྲིད་སྲིད་ཇུས་ཀྱི་འོག་ནས་འཆར་ལྡན་བུ་སྐྱེས་ཀྱི་ཅིག་བཟོས་ནས་ཡང་དེ་མི་འབོར་ལ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། བཙན་བྱོལ་ལ་ཡོད་ཀྱི་མི་དེ་ཚོ་ཡི་མི་ཉུང་ཉུང་ཅིག་ཨ་ནི་ཁོར་ཡུག་དང་དཔལ་འབྱོར་དང་འདི་འདྲའི་གནས་བབ་མང་པོ་ཅིག་གི་རྐྱེན་གྱིས་ཨ་ནི་ཅིག་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་ལ་འཐོར་བསྡད་རྗེས་དེ་ཅིག་ཡང་ཕྱི་རྒྱལ་གྱི་མི་མང་པོ་ཅིག་མཉམ་དུ་ཆང་ས་བརྒྱབ་དེ་ལ་བུ་ཕྲུག་སྐྱེས་ཅིག་ན་ང་ཚོ་ཅིག་མི་འབོར་གྱི་སྒང་ནས་ཡང་ཅིག་མ་འོངས་པ་ཏན་ཏན་དཀའ་ངལ་ཅིག་འཕྲད་ཀྱི་རེད་བསམ་གྱི། ཨ་ནི་ཅིག་ང་ཚོ་ཅིག་ད་ཡག་ཤོས་ད་དྲ་རྒྱ་གི་བརྒྱུད་ལམ་དེ་བརྒྱུད་ནས་ང་ཚོ་བོད་པ་ནང་ཁུལ་ཡིན་ན་ཅིག་ཚུར་ཅིག་ཨ་ནི་ཆང་ས་རྒྱག་ཡ་ལ་སོགས་པ་ག་རེ་ཡིན་ན་ཅིག་ཚུར་ནང་ཁུལ་ལ་བྱེད་ཐུབ་ཡ་དང་ཅིག་དྲ་རྒྱ་འདི་བརྒྱུད་ནས་ཨ་ནི་ཅིག་བཟའ་ཚང་འཚོལ་ཡ་གི་རྣམ་པ་དེ་ཚོ་ལ་ང་ཚོ་ཅིག་ཞབས་ཞུ་ཅིག་བྱེད་ཐུབ་ན་བསམ་ནས་དྲ་རྒྱ་འདི་བཟོས་ཡ་རེད། ང་ཚོ་ཡིན་ནའི་ཅིག་ད་འདི་ཅིག་དུས་རབས་ཀྱི་རྗེས་མ་ཟིན་པར་ལྷག་བསྡད་པ་ཙམ་ཞིག་ལས་ད་ང་ཚོ་འདི་ལ་ཅིག་ངེས་པར་དུ་ཅིག་དགོས་ཡ་འདྲ་བོ་ཅིག་མཐོང་གི་ཡོད། ཨ་རིག་འགྱུར་མེད་ལགས་ཀྱིས་བོད་མི་ཉུང་ཉུང་དང་དེ་ཡང་བོད་མི་ཚོ་ཁ་འཐོར་ལ་སོང་ཡོད་པའི་གནས་སྟངས་འདིའི་འོག་ཏུ་དྲ་ཚིགས་འདི་ལྟ་བུ་ལ་དགོས་པ་རྒྱུ་མཚན་ཆེན་པོ་ཡོད་པར་བརྗོད་ཀྱིན་འདུག་ལ། ལྷག་པར་དུ་བོད་ནང་དང་བོད་ཕྱི་ཡི་བོད་མི་གཞོན་སྐྱེས་ཚོ་ཐུག་འཕྲད་དང་འབྲེལ་མཐུད་ལ་དཀའ་ངལ་ཆེན་པོ་ཡོད་པ་དེ་ལ་འབྲེལ་མཐུད་ཀྱི་ཟམ་པ་གཅིག་འཛུགས་ཐུབ་པའི་རེ་བ་བྱེད་ཀྱི་འདུག་རེ་བ་དེ་ཡང་མངོན་སུམ་དུ་འགྱུར་མི་ཐུབ་པ་དེ་འདྲ་ཅིག་མ་རེད་ལ། དྲ་རྒྱ་བརྒྱུད་དེ་གཉེན་སྒྲིག་པ་དང་ཁྱིམ་ཚང་སྐྱོང་ཐུབ་པ་དེ་ཡང་དོན་སྙིང་མེད་པ་དང་ཡང་ན་ཡིད་མ་ཆེས་པ་དེ་འདྲ་གང་ཡང་མ་ཡིན་པར། མི་རིགས་གཞན་པའི་ནང་དུ་དཔེ་མཚོན་མང་པོ་ཡོད་པ་ལྟར་ང་ཚོའི་བོད་ཀྱི་སྤྱི་ཚོགས་ནང་དུ་ཡང་མངོན་སུམ་གྱིས་བྱུང་ཡོད་པ་རེད། དཔེར་ན་ཁེ་ན་ཌར་གནས་སྡོད་བོད་མི་འཇམ་དབྱངས་ཡེ་ཤེས་དང་བོད་ནང་གི་བུ་མོ་ཆོས་བཟང་སྒྲོལ་མ་རྣམ་གཉིས་ནི་དྲ་རྒྱའི་བརྒྱུད་ལམ་བརྒྱུད་དེ་ངོ་ཤེས་ཤིང་བཟའ་ཚང་ལ་གྱུར་བའི་བོད་ཀྱི་ན་གཞོན་ཕོ་མོ་གཉིས་ཡིན་པ་དང་། དྲ་རྒྱའི་ནང་དུ་ལོ་ངོ་གང་མང་ལ་འབྲེལ་འདྲིས་བྱས་མཐར་ཁེ་ན་ཌའི་གྲོང་ཁྱེར་གྱི་ནང་འཚོ་བ་མཉམ་དུ་སྐྱེལ་བའི་བཟའ་ཚང་ལ་གྱུར་ཡོད། འདིའི་ཐད་ལ་ངས་འཇམ་དབྱངས་ཡེ་ཤེས་དང་མཉམ་དུ་སྐད་བརྒྱུད་དེ་སྐད་ཆ་བཤད་ཡོད། ང་གཞན་ཤེས་ན་ནི་བོད་ནས་སྐྱེས་ནས་ཨ་ནི་ད་ནི་བོད་ནས་སྐྱེས་ད་དང་ད་ནི་ད་རྒྱ་གར་ཡོང་ད་ལས། ལོ་དུ་མ་ཟིག་འགོར། དེ་ནས་རྒྱ་གར་གི་བརྒྱུད་རིམ་དེ་བརྒྱུད་ད་དེ་ཕྱིར་འཁོར་ཡིན། ད་ཁ་ན་ཌ་ཡོང་བའི་འདི་ནས་ལོ་4-5་འགོར་ཡོད། སྤྱི་ཚོགས་འདི་མོ་ཟིག་ལ་ད་རང་ཉིད་ལ་མཁོ་ནོ་ཞིག་ཟིག་ད་རང་ཉིད་ཀྱི་རང་གི་མི་རིགས་ཐོག་ད་རང་གི་མི་རིགས་ཟིག་རང་གི་དགོས་ག་ཟིག་རང་ཉིད་ཀྱི་ཡིན་ན་ལྷག་པར་ད་རང་གི་བཟའ་ཟླ་འདི་ཐོག་ད་རང་ཉིད་ཀྱི་རང་གི་མི་རིགས་ཟིག་རྒྱུ་ད་གལ་ཆེན་པོ་ཞིག་རེད། ང་ལྟ་བུ་མཚོན་ན་དེ་བུ་ད་གཞི་རྒྱུ་མཚན་དེ་ལ་བཞག་ནས་ཡིན་ན་ད་ངས་རང་གི་ད་བོད་ནང་ནས་ཡིན་ན་རང་གི་ཞི་མོ་ཟིག་ག་ཐུག་ད་དྲ་རྒྱ་བརྒྱུད་ལ་ཐུག་གི་ད་ལ་ཉ་ལོ་འདི་མོ་ཟིག་གི་རང་ང་གཉིས་ལོ་མ་མཐའ་ཡ་ལོ་5-6་ཟིག་ཡིན་ན་དྲ་རྒྱ་བརྒྱུད་ལ་སྐད་ཆ་བཤད། མཐའ་མ་ང་མ་དེ་ཡིན་དྲ་རྒྱ་བརྒྱུད་ལ་ཡིག་སྐད་ཆ་བཤད། མཐའ་མ་ང་མ་ཡིན་ན་རྒྱ་གར་ཁྱེར་ཡོང་། རྒྱ་གར་ནས་ཡིན་ཡང་ང་གཉིས་དྲ་རྒྱ་བརྒྱུད་ལ་སྡེ་ཚན་ཡིན་ན་མང་བཤད། དེ་ནས་ང་ངེས་སེ་ཡིན་ན་རྒྱ་གར་ཐུག་གི་སོང་། དེ་ཕྱིར་སྐོར་ཡིན་ད་ཡིན་ན་རྒྱ་གར་ནས་ན་ནིང་2010 ད་ཡོང་བ་འདི་ལ་ཟླ་བ་5་ནས་འགོར་མེད། རྒྱུ་མཚན་འདི་མོ་རེད། ད་ནུབ་ཕྱོགས་ཀྱི་ནང་འདི་ན་རང་ཉིད་ཀྱི་རིག་གཞུང་བོར་རྒྱུ་ར་རང་ཉིད་ཀྱི་དམིགས་ཡུལ་བོར་རྒྱུ་ར་དེ་ཧ་ཅང་གི་ཉེན་ཁ་ཚ་བོ་རེད། ད་དེ་ནང་ད་རང་གི་ལྷག་པར་ད་རང་གི་ཁྱོད་རང་གིས་རང་གི་མི་རབས་འདི་སྒྲིག་རྒྱུ་རྒྱུ་དྲ་ཡིན་ན་མི་རབས་རྗེས་མ་ནས་རྗེས་མ་སོང་ད་ཡང་གི་བོད་མི་རིགས་ཀྱི་ད་ཡིན་ན་ད་མི་འབོར་ན་ཆོག་གི་ད་བོད་མི་རིགས་1000་རིགས་ཐམས་ཅད་ད་རང་བཞིན་གྱི་བརླག་འགྱོ་ནི་དེ་མོ་ཉེན་ཁ་ཡོད་གི་མོ། དོན་དངོས་ཀྱི་ཐོག་དྲ་རྒྱའི་བརྒྱུད་ལམ་བརྒྱུད་དེ་བཟའ་ཚང་ལ་གྱུར་བའི་བོད་ཀྱི་ན་གཞོན་ཕོ་མོ་འདི་གཉིས་ཁོ་ན་མ་ཡིན་པར་མི་ཉུང་བ་ཅིག་མཐོང་ཐོས་བྱུང་ཡོད་ཀྱང་། འཇམ་དབྱངས་ཡེ་ཤེས་ལགས་བློ་སྟོབས་ཆེན་པོ་གིས་མདུན་དུ་ཐོན་ནས་ང་ཚོ་ལ་ཁོང་དང་ཁོང་གི་བཟའ་ཟླ་ཆོས་བཟང་སྒྲོལ་མ་གཉིས་ཀྱི་ངོ་ཤེས་པའི་བརྒྱུད་རིམ་ངོ་སྤྲོད་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་མཉམ་དུ། ཁོང་གཉིས་ཀྱི་མི་ཚེ་བདེ་སྐྱིད་ལྡན་པ་ཅིག་ཡོང་བའི་སྨོན་ལམ་ཡོད། ད་ཡང་ང་ཚོས་དེ་རིང་ངོ་སྤྲོད་ཞུ་བའི་འཇམ་དབྱངས་ཡེ་ཤེས་ནི། ལོ་ངོ་མང་པོའི་རིང་ལ་བོད་ཀྱི་རོལ་མོ་སྒྱུ་རྩལ་གྱི་རིགས་ལ་དགའ་ཞེན་དང་འབད་བརྩོན་བྱེད་མཁན་ཅིག་ཡིན་པས། གཤམ་ནས་ཡུ་ཊུབ་དྲ་བརྙན་བརྒྱུད་དེ་ང་ཚོས་ཁོང་གི་གཞས་གཅིག་ལ་མཉམ་དུ་ལྟ། བོད་པའི་བུ་མོ་ཆུང་ཆུང་། འཛུམ་མེད་མེ་ཏོག་བཞིན་འདྲ། བུ་མོ་མཁར་རྩེ་དམར་པོ། ཆུ་རའི་སྐེ་རྒྱན་ལས་དམར། བུ་མོ་ལང་ཚོ་དར་ཡང་། རང་སེམས་གཙང་མ་མི་འགྱུར། ཡུན་གྱི་ལ་ཡི་རེ་རེ། ལང་ཚོ་ཆུ་བ་བུ་འདྲ། ཨོ་བུ་མོ་གང་ལ་མེ་ཏོག་ཐོ་རངས་རྒྱང་ལ་མ་འགྲོ། གྲུབ་སོང་རླུང་གིས་ཁྱེར་ན། བུ་ཆུང་བསམ་པ་ཤོར་འགྲོ། ཨོ་བུ་མོ་གང་ལ་མེ། འཇམ་དབྱངས་ཡེ་ཤེས་ཀྱི་རོལ་དབྱངས་གཙོས་པའི་གཞས་མང་པོ་ཅིག་སྒྲ་རྐྱང་བ་ཡིན་པ་དང་། དེ་བཞིན་ཡང་ཁོང་གིས་ཁ་ན་ཌ་གི་ཡུལ་ནང་དུ་གར་སྟེགས་འདྲ་མིན་ནས་བོད་ཀྱི་ཁྱད་ཆོས་ལྡན་པའི་གཞས་སྣ་ཚོགས་ཤིག་བླངས་ཡོད་པས། གལ་ཏེ་རྣམ་པ་ཚོས་འཇམ་དབྱངས་ཡེ་ཤེས་ཀྱི་གཞས་ལ་ཉན་འདོད་ཡོད་ན། གཤམ་གྱི་ཁ་བྱང་བརྒྱུད་དེ་འཇམ་དབྱངས་ཡེ་ཤེས་ཀྱི་རོལ་དབྱངས་དྲ་ཚིགས་སུ་ཕེབས་རོགས་གནང་། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་མཚམས་བཞག་རྒྱུ་ཡིན། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱིས་བོད་མིའི་སྐྱིད་སྡུག་ཉམས་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་།